ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་འཁོན་འཛིན་ཇེ་སྡུག་ཏུ་འགྲོ་རྐྱེན་གྱི་གནས་ཚུལ་གསར་ཤོས་འདི་ནི། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་དུ་རྒྱ་ནག་གི་འཐབ་འཛིང་གནམ་གྲུས་བར་སྣང་གི་ཐོག་ལ་འཕུར་ལྡིང་བྱས་ཏེ། ཨ་མི་རི་ཀའི་གསང་མྱུལ་གནམ་གྲུ་ཞིག་ལ་གཡོ་འགུལ་ཆེན་པོ་བྱུང་རྐྱེན་གྱི་གནས་ཚུལ་དེ་ཡིན་པ་རེད། དེ་ནས་ཉིན་ཤས་ཀྱི་རྗེས་སུ་ཐའེ་ཝན་མཚོ་འགག་གི་ནང་ལ་རྒྱ་ནག་གི་མཚོ་དམག་གྲུ་གཟིངས་ཤིག་གིས་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་ཀྱི་ཉེ་འཁྲིས་སུ་འགྲུལ་བཞུད་བྱས་ཏེ། བདེ་འཇགས་ཀྱི་ཉེན་ཁ་བཟོ་རྐྱེན་གྱི་གནས་ཚུལ་དེ་བྱུང་བའི་རྗེས་ལ། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིད་ཨོ་སི་ཊིན་གྱིས་རྒྱ་ནག་གི་བྱ་སྤྱོད་དེ་དག་ནི་འགན་འཁུར་མེད་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། དེར་བརྟེན་འདི་ལོ་ཤང་ཀྲི་ལ་གྲོས་མོལ་ཚོགས་འདུ་འདིའི་ཐོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཁ་རྩོད་ཀྱི་དམག་འཐབ་ཞིག་འགོ་འཛུགས་བྱས་ཏེ། ཚོགས་འདུ་འདི་ནི་སྤྱིར་བཏང་འཛམ་གླིང་གི་དྲག་པོའི་འགོ་ཁྲིད་ཚོ་ལྷན་འཛོམས་གནང་སྟེ། འཁྲུག་རྐྱེན་སྔོན་འགོག་གི་ལས་དོན་ཁག་མཉམ་འབྲེལ་བྱེད་རྒྱུའི་གླེང་སྟེགས་ཤིག་ཡིན་ཀྱང་། འདི་ལོ་ཨ་མི་རི་ཀ་དང་རྒྱ་ནག་གི་དྲག་པོའི་འགོ་ཁྲིད་རྣམས་ཀྱིས་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་གནས་ཚུལ་གསར་བྱུང་ཁག་གི་སྐོར་ལ་ཕན་ཚུན་ཁག་ཉེས་སྐྱོན་འཛུགས་བྱེད་རེས་བྱས་ཡོད་པ་རེད། People's Republic of China. ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་གི་གནམ་གྲུ་དེ་དག་རྒྱལ་སྤྱིའི་བར་སྣང་གི་ཐོག་ལ་ཁྲིམས་མཐུན་གྱི་འཕུར་འགྲུལ་བྱེད་པའི་སྐབས་ལ། རྒྱ་ནག་གིས་འགྲུལ་ལམ་འགོག་ཐབས་ཀྱི་བར་ཆད་ཉེན་ཁ་ཅན་ལན་མང་བྱས་ཡོད་རེད། ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་གཞན་གྱི་བཙན་ཤེད་དང་དབང་ཡོད་བྱེད་ཚུལ་དེ་དག་ལ་ཁ་གཏད་བཅར་ནས་རང་ཉིད་སྲུང་སྐྱོབ་བྱེད་ཐབས་དེ་ཚོ་ལ་ང་ཚོས་རྒྱབ་སྐྱོར་མུ་མཐུད་ནས་བྱ་རྒྱུ་ཡིན། ཁ་གསལ་ནན་བརྗོད་བྱེད་རྒྱུ་ལ་ང་ཚོས་འཐབ་རྩོད་དང་འཐབ་འཁྲུག་བྱ་འདོད་མེད། འོན་ཀྱང་རྒྱ་ནག་གི་བདེ་སྲུང་བློན་ཆེན་གྱིས་ཐའེ་ཝན་མཚོ་འགག་གི་ནང་ལ་ཨ་མི་རི་ཀ་དང་ཁེ་ན་ཌའི་གནམ་གྲུ་དང་གྲུ་གཟིངས་འགྲུལ་བཞུད་བྱས་པ་དེ་ནི་རྒྱ་ནག་ལ་འཁོན་འཁྲུག་སློང་རྐྱེན་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། 要真正的要避免这些。 གློ་བུར་རྐྱེན་ཆག་འདི་ཚོ་སྔོན་འགོག་བྱ་ཐབས་ཡག་ཤོས་དེ་ནི་དམིགས་བསལ་གྲུ་གཟིངས་དང་འཐབ་འཛིང་གནམ་གྲུ་ཁག་གིས་རྒྱལ་ཁབ་གཞན་གྱི་མངའ་ཁོངས་བར་སྣང་དང་མཚོ་ཐོག་ལ་འགྲུལ་སྐྱོད་བྱ་རྒྱུ་ཡོད་མ་རེད། ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ་བརྙན་པར་གསར་པ་ཁག་ཅིག་བཏོན་པ་འདི་དག་ལ་གཞིགས་ན། རེས་གཟའ་སྤེན་པའི་ཉིན་མོ་ཐའེ་ཝན་མཚོ་འགག་གི་ནང་ལ་རྒྱ་ནག་གི་དམག་གྲུ་ཞིག་གིས་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་ཀྱི་ཉེ་འཁྲིས་སུ་ཡོང་སྟེ་བདེ་འཇགས་ཀྱི་ཉེན་ཁ་བཟོ་རྐྱེན་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་ཡོད་པ་རེད། བྱ་སྤྱོད་འདི་རིགས་འགོག་རྒྱུར་དགོས་ངེས་ཀྱི་བྱ་ཐབས་ལག་ལེན་མ་བསྟར་བ་ཡིན་ན། སྟངས་འཛིན་བྱེད་མི་ཐུབ་པའི་རྐྱེན་ཆག་ཡོང་སྲིད་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་གིས་ཉེ་ཆར་རྒྱ་ནག་གི་སྤྱོད་ཚུལ་འདི་དག་ནི་ཚད་ལས་བརྒལ་བ་དང་དགོས་དོན་མེད་པའི་བཙན་ཤེད་ཀྱི་སྤྱོད་ཚུལ་ཡིན་པས། ཨ་མི་རི་ཀའི་གཞུང་གིས་བརྡ་ལན་ཤུགས་ཆེ་ཙམ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གི་འགོ་ཁྲིད་མའིག་ཊུ་ནར་གྱིས་གསུངས་དོན། You get this sort of sense of permissiveness. ཁོང་ཚོས་སྟོབས་ཤུགས་དཔུང་ངོམ་དང་བཙན་དབང་རིང་ལུགས་རྒྱ་སྐྱེད་བྱེད་ཐབས་བྱེད་ཀྱི་ཡོད་རེད། ང་ཚོས་ནུས་ཤུགས་ལྡན་པའི་བརྡ་ལན་བྱེད་དགོས་ཀྱི་རེད། དེའི་བར་ན་ཨ་མི་རི་ཀས་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་ཇེ་སྡུག་ཏུ་འགྲོ་རྐྱེན་གྱི་དཀའ་རྙོག་གསར་པ་འདི་དག་སེལ་ཐབས་སུ་དམིགས་ཏེ། ཕྱི་སྲིད་ལྷན་ཁང་གི་མཐོ་རིམ་མི་སྣ་ཞིག་རྒྱ་ནག་ལ་དམིགས་བསལ་ཆེད་གཏོང་གནང་ཡོད་ཀྱང་། རྒྱ་ནག་གི་ཕྱོགས་ནས་བརྡ་ལན་བྱས་མེད་པ་རེད། མཐའ་དོན་དུ་ཨ་མི་རི་ཀས་ཐའེ་ཝན་ལ་མུ་མཐུད་རྒྱབ་སྐྱོར་བྱེད་ཚུལ་འདི་དག་ལ་རྒྱ་ནག་གིས་ལོ་མང་ནས་ངོ་རྒོལ་བྱེད་ཀྱི་ཡོད་པ་དང་། དམིགས་བསལ་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མི་ཁར་ཐི་ཡིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་དང་མཇལ་འཕྲད་གནང་བའི་གནས་ཚུལ་སོགས་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཨ་མི་རི་ཀས་ཐའེ་ཝན་ནི་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་གྲོགས་གཙོ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་ཀྱང་། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཆ་ཤས་ཤིག་ཡིན་པ་རྩོད་གླེང་མུ་མཐུད་བྱེད་ཀྱི་ཡོད་པ་མ་ཟད། ཉེ་བའི་ལོ་དུས་ཀྱི་ནང་ལ་ཐའེ་ཝན་གྱི་ཐོག་ལ་དྲག་པོའི་སྡིགས་སྐུལ་ཤུགས་ཆེ་རུ་གཏོང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།